ཡིན་དང་དེའི་ཚོ་ལ་ད་རྫོང་དག་གི་ད་བ་གི་གཞུང་གི་ལམ་སོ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 ་དེ་ད་འགྲིམ་འགྲུལ་ཉེན་རྟོག་པ་ཨ་ཆུ་ཅོ་ཅན་ན་འགན་འཁུར་བཞག་གི་ད་ལེ། ཉིན་འགྱོ་རེ་ཐམས་ཅད་རང་གང་ཡིན་འགྱོ་གི་མི་འཇོག་རྒྱུ་འགྱོ་ན་བརྟག་དཔྱད་ལས་དགོས་བཞག་གི་ད་ལེ། ད་བརྟག་དཔྱད་གང་ཡེད་དགོས། བརྟག་དཔྱད་ཐང་ཉོ་པའི་ན་ཡོད་གི་དེ་བརྟག་དཔྱད་ལས་དགོས། ད་རེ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 ་ལམ་ལམ་ལམ་ནི་ཉེན་རྟོག་པ་དེ་ཅོ་ཅན་ད་ལེ། ཅོ་ཅན་གི་རོགས་སྨན་པ་བ་ལེ་ད་ལེ། ད་རྫ་བ་ཡི་རི་ཙི་ག་བཀའ་བབས་དང་ད་ཉིན་འགྱོ་རེ་ཡོད་ན་དེ་ལྟ་དགོས་གི། དེ་ན་ཐང་ཉོ་པའི་ཡོད་ཟིག་ན་འགྱོ་གི་མི་འཇོག་གི། སོང་ན་མི་ཆོག་གི། ཉེན་རྟོག་པ་འབོད་དགོས་གི་ད། དེ་གི་ད་ལེ་བརྟག་དཔྱད་ལས་ཁྱེར་སོང་ད་སྨན་ཁང་ཆེ་པོ་འོག་ཏུ་བཏང་ད་བཞག་བཏང་ཟིག་བཞག་བཏང་ད། ཞི་མོ་མི་དགེ་ར་ད་དེ་ནས་ད་བ་གི་སྨན་ཁང་སོ་སོ་བརྒྱུད་གི་སྐོར་སྐོར་རེ་དེ་ད་ཧྲ་ལ་ཡི་དེ་གི་ད་ཙིག་ར་བར་དེ་ནས་ད་ཉིན་ཚིག་ཟིག་ག་ད་སྨན་ཁང་ཟིག་གི་ནང་ནས་ད་ད་ལྷང་ང་བུད་བཏང་ཟིག་ད་ད་ཐོན་བཏང་ཟིག་ཡ། ད་དེ་མོ་ཐོན་ཐལ་ཟིག་ད་ནས་ད་རང་ཉེན་རྟོག་པ་ས་ཆ་ཕྱོགས་གི་སྨན་ཁང་ནང་དེ་ཞིག་སོང་རེ་ད་ཚོ་མི་དགེ་ནས་དེ་ཁྱེར་ལེ་ཞིག་སོང་རེ་ད་ཐོན་འདུག་གི་ཟིག་ཡ་དགའ་པོ། དགའ་དང་ཐོ་དེ་ད་དེ་ནས་སྨན་ལེན་འདུག་ལེན་གི་འོང་ནས་ཁབ་འདུག་གི་རྒྱག་འོང་ད་ནང་ང་ཐོན་འདོན་ཐོན་ན་ད་བརྟག་དཔྱད་ལས་དགོས་པས་ཆར་ཐག་ལེན་དགོས་པས་ད་ཁིར་གི་དེ་མོ་ད་ཅང་ཤེས་གི་མེད་གི་པས་ད། དེ་རང་གསང་བ་གི་སྒོ་ནས་ལས་འགྱོ་དགོས་གི་པས་དེ་ཁུ། ཆར་ཐག་ཟིག་བླངས་ན་ད། ད་ཐོ་དེ་གི་པས་ཁིར་ཆུ་དེ་གི་སྔོན་གི་ཆར་ཐག་མི་དགེ་དེའི་ཆབ་ཐོ་ཁྱེར་རེ་བྲིས་ཡོང་ཚུལ་དེ་གི་ཆབ་ཐོ་ནང་གི་རྫང་དུ་དེ་ན་བརྟག་དཔྱད་ལས་དེའི་ནང་དུ་ན་ག་ཡི་བཞག་ན་དེ་འཇིག་དེ་ཐོ་ཟིག་དེ་ད་ཉི་གཅིག་བརྟག་གཅིག་དེ་རིགས་མི་དགེ་ངོ་གཅིག་དེ་ན་ད་ཡིན་དང་ཟིག་ཡ། ཡིན་དང་ཟིག་ར་ད། བར་དུ་མོ་ཟིག་གི་ད་ཅིག་ཆི་ཟེར་དགོས་ནི་རེད་ཅིག་ད་འཛིན་གྲོགས་པོ་ཟེར་དགོས་ནི་རེད། འཛིན་རྒྱུའི་བར་དུ་ནས་ད་སྨན་ཁང་གི་རང་ཐད་ཀར་དུ་བཟུང་ཅིག་བཏང་ན་མི་ཆོག་པ་དུ་མོ་ཐོན་ད་ཟིག་ད་བ་གི་རེ་མ་ཐོན་གི་ཤོག་འདི་ན་ཡོད་གི་ཟིག་དེ་གི་ད་ལྟར་དུ་ནས་ཅིག་ཁ་གྲང་ང་གྲོང་ང་གི་རེ་ཉེན་རྟོག་པ་ཐོན་དང་ཟེར་ཐོན་མ་ཐག་ཏུ་ཁིར་གེ་རུ་ཅིག་ད་ཙི་གེ་ཟིག་ཤི་སོང་ནི་ན། ཉེན་རྟོག་པ་གི་ཅིག་མ་ཟིན་ན་ཁྱེར་སོང་ད་ཁིར་གེ་དུ་མོ་ཟིག་ད་ཉེས་ཐོག་ཟིག་གི་ནང་ཟིག་རེད། ཉེས་ཐོག་གི་ཤ་ཚེ་བྱེད་ཐུབ་གི་རུ་ནང་ནས་སྟག་དཀར་ལྡང་དང་ཟིག་སྟག་དཀར་ལྡང་གི་ཁྱེར་སོང་སྒོ་ནས་ཧ་གི་ཅིག་མ་ཟིན་ན་ཁྱེར་སོང་ད། ཨ་ར་ཁ་ཟིག་ནས་ལྡང་ད་ཤོར་ཡོད་སོང་ཟེར། ད་ཉེན་རྟོག་པ་གི་བདའ་བཏང་ཟིག་བདའ་ཡི་ད་བདའ་ཡི་སོང་ད་ལི་ཁིར་གེ་བྲོས་སོང་ཟེར། གང་ལྟར་ཁིར་གེ་བྲོས་སོང་སོ་རྫ་བདའ་ཡི་སོང་ཁྱེར་སོང་ད་ཁིར་གེ་ར་བྲོས་ད་ཁིར་གེ་ཡུལ་འདྲ་འགྲོ་ད་ཅིག་ས་ཁུལ་དུ་ཟིག་བྲོས་སོང་ཟིག་དེ་བྲོས་ཁྱེར་སོང་བ་གི་ད་ཉེན་རྟོག་པ་གི་ད་འཆོར་ལོང་མ་བྱས་ན་བ་གི་རྫ་ཆོད་བཏང་ཟིག་ར། རྫ་ཆོད་མ་ཐག་ཏུ་ད་ཁིར་གེ་སྐག་ནས་བུ་བླངས་ཁྱེར་འོང་། བུ་ཐུང་དུ་བླངས་ཐུབ་ཀི་རོ་ཁིར་གེ་གཅིག་གི་ཟ་ལེ་ཡང་བཏང་ཟིག་ཡ། ད་ནི་ད་དུ་ས་ལག་ཐོན་བཏང་ནི་ར་ས་ལེ་ཧང་བཏང་ནི་ར། ས་བཏང་ནི་ར་ཁིར་གེ་བྲོས་ད་བྲོས་ཁིར་གེ་ར་ད་ཁིར་གེ་ཡུལ་འདྲ་འགྲོ་དེ་བུད་སོང་ཟིག་ཡུལ་དུ་ད་དང་མ་ཞི་ལི་ཡོད་སུ་ད་མ་རེད། ད་ཁིར་གེ་བ་གི་ཡུལ་ངོ་མ་ཟིག་མིན་བཏང་ཟིག་ད་ཁིར་ཆོ་ཡང་དུ་ན་སྐོར་ཟིག་འོང་ནོ་ད་གི་ནང་དེ་ད་བུད་སོང་ཟིག་ཁིར་གེ་བྲོས་དེ་བུད་སོང་ཟིག་ར། ད་ཡོད་སུ་གི་ཚང་འདྲ་འགྲོ་ཤེས་བཏང་ཟིག་ཚང་ཤེས་བཏང་ཟིག་ར། ད་གང་ལྟར་དུ་ཚང་ལྟར་ར་ད་ཁིར་གེ་བྲོས་ཡུལ་དུ་གེ་སོང་ནས་ད་ཁ་ཕྱོགས་དེ་སོང་དུ་ནས་བཟུང་དུ་ནས་ད་ཁིར་གེ་བསད་བཏང་ཟེར། ད་ཁིར་གེ་འདྲ་ཅང་གོ་ཡོད་ཚུལ་དེ་དུ་མོ་དེ་གི་ལག་ཡོང་གི་དེ་རི་ཐོབ་ཐང་ལག་ཁྱེར་བཟོ་མེད་རྒྱུ་འདྲ་ད། དེ་གི་ཁྱེར་སོང་ད་ཁིར་གེ་ཡོད་ས་གི་ས་གནས་དུ་རྙེད་ལས་ད་དམག་གི་སྐོར་དེ་ད་ས་གནས་དུ་ནས་ད་དེ་གི་དེ་བཙལ་བཏང་ཟིག་ར། བཙལ་ཁྱེར་སོང་ད་རང་དེའི་སྐོར་དུ་ན་ད་ཁིར་གེ་ཞིང་གྲོང་དུ་མོ་ཆུང་ཆུང་ཟིག་ན་ཡོད་ཟིག་ར། སྐོར་དུ་ནས་རང་ཡོད་ཡོད་ལ་ཡོད་ཚུལ་དུ་དམག་གི་སྐོར་ཡོད་བཟུང་བའི་དེ་གི་ད་ཉིན་འདི་གི་སུས་འདི་གང་ནས་འདི་གོ་གི་དེ་དེ་ལས་ཁྱེར་སོང་ན་ད་འཕགས་གི་རི་དེ་ཁིར་གེ་རྒྱ་ཡི་ད་ཤ་མ་གསོན་ཟིག་ཡིན་ཚབ་གི་ཤ་དོག་པོ་མིན་ད་ཙི་གེ་ད་མ་ཤི་ཚབ་གི་ར། དེ་གི་ཁྱེར་སོང་འུ། ད་ཁིར་གི་ཡོད་ལ་ཡོད་ཚུལ་ད་བཟུང་བཏང་ཟིག་ཡ། ཁིར་གི་རོ་ཤི་སོང་ཟིག་ར། ཁིར་གེ་ཤི་ན་ར་དེ་ཚོ་ལ་ད་བཟུང་བཏང་ཟིག་བཟུང་ངི་ད་ལི་ད་ཁིར་གི་ཁོང་དག་གཏོར་བཏང་ཟིག་ཁོང་གཏོར་དུས་ད་ཚོ་ད། ནང་དུ་ན་ད་བཟུང་ངི་བཞག་ནི་ཨ་ཟོ་བོད་གི་ཞི་མོ་ད་ཞི་མོ་ད་རྫོགས་མི་ཙིག་ད་ནང་ནས་ད་རྙེད་བཏང་ཟིག་ནང་ནས་རྙེད་དུས་ད་ཚོ་ད་ཆི་ཡོད་གི་ཟེར་ན་ད་ལོ་ཆུང་ཆུང་ཅན་ད་རུང་ཚོ་ཁིར་ཆུ་ད། ད་ནང་ནས་ད་བ་གི་ད་ནང་ན་འཁྲིག་ཐག་གོ་ས་ཨ་རིའི་ཐག་གོ་ས། ད་དུ་མོ་དུ་གི་བ་གི་ལས་ཀ་དུ་ལག་བཞག་ད་ལི་ལས་བཞག་ད་ལི། ཁོང་ཁོང་ནང་ནས་སྒོ་མིག་གི་མ་བཞག་ལས་ཀ་ལས་བཞག་དུམ་ཆོ་ད། ནང་ན་ཡར་ལོ་ཡར་ཐོན་ནི་དོ་ནི་བུད་མེད་དུ་མོ་ཆ་རེ་ཡོད་དང་ཟིག་དུ་ཤོ་ཅང་གོ་ཆི་གི་དང་ཟིག་ཟེར་ན་ལ་ལ་ཟིག་ད་དུ་མོ་ཡ་ནག་ཡེ་ཀྱི་ཟིག་ཟེར་ཉེར་རྒྱལ་དུ་ཡར་ཁུར་ཚོ་ཞ་ཡི་ཇེ་མང་བཏང་ངེ་དཔེ་འཇོག་རྒྱུ་ན། ཁུར་ཚོ་རྒན་མོ་ཡོད་གི་ཞ་ཡི་ཡོད་གི་དེའི་ཧ་ནི་ད་ཨ་ཡི་ཞི་མོ་དུ་ཅང་གོ་ཁྱེར་ལི་ཡོང་བ་ད་ལི་དེ་འབྲེལ་བ་བཟུང་བ་ད་ལི་དེ་ཞ་ཡི་ཡོད་གི་ཅང་ཞ་ཡི་ཡོད་བཏང་ན་ཞ་ཡི་ཡོད་མ་ཐག་ཏུ་ཁ་བཀར་རི་ཁྱེར་སོང་ད་ཁུར་ཚོ་རྒན་མོ་དུག་གི་ཉོར་དགོས་ན་སུ་དུག་གི་ཉོར་དགོས་ན་དེ་ཉོར་གི་བཞག་ད་ལི་ད། ད་ཁུར་ཚོ་ཨ་ཕ་ཡི་ཉོར་ནི་དུག་གོ་ཨ་མ་ཡི་དུག་ད་ལི་ཞ་ཡི་ད་ལག་ཁྱེར་གི་བཞག་ད་ད་ཨ་མ་གི་ཁྱེར་དོ་ཀ་དེ་ཧ་གི་གཡོག་མོ་རུ་པའི་ཞ་ཡི་གི་ཤི་རི་གཡོག་མོ་ཡི་དོ་དུག་གི་ད་ལི་ཉེར་རྒྱལ་དུ་ཡར་བླང་གི་ད་ལི་ཉེ་དུ་མང་གི་བཞག་ཟེར་དགོས་ནི་རེད་ལ། དུག་གི་ད་ལི་ཀ་ཡི་གོ་ནི་ཡང་ཧ་མ་ཨ་མ་གླ་བཀོད་དང་དེ་ཞ་ཡི་དུ་བེ་ཕྲུག་དུ་སུ་ར་བླང་གི་ད་ལི་རང་གི་བེ་ཕྲུག་གི་ལོག་གོ་བཞག་ཨ་དེ་མོ་ཡི་གོ་ས་ཡང་། ཆ་གཅིག་བུད་བཏང་ཟིག། དེའི་ཧ་ནི་ད་གླ་བཀོལ་ལས་བཞག་ན་ད་རང་ང་བཙན་གཡེམ་ཡེ་དུག་དེ་ལས་དེ་གི་རྩེ་སྐྱིད་ལས་གོ་ནི་དེ་མོ་ད་ཞི་མོ་ཅིག་ད་ཅིག་བཅུ་ཁ་15་20་དེ་མོ་ཟིག་ད་ལག་ཐོན་བཏང་རུ་ཡོད་གི། དེ་གི་དེ་ད་དེ་ཚང་དུ་ད་ཡོད་ཚད་གཏོར་རེ་ད་འཛིན་རྒྱུ་བཟུང་བའི་དེ་གི་བཏང་ན་ད་ཐ་ན་ད་ལོ་ལོན་ཟིག་ག་ཁར་ཁུར་ཟིག་འོ་ཟིག་ར་དེ་ཆོ་ད་ཁུར་ཟོ་བེ་ཕྲུག་གི་དེ་ཁུར་ཟོ་ཧ་མ་དེ་ངོ་མི་ཤེས་ཟིག་ཡ། ཨོ་ལེ་ད་བཤད་ལི་དེ་ལི་ཡོང་ན་ད་དེར་ཁུར་ཟོ་ཆག་འཇོག་རྒྱུ་ན་ཞི་མོ་ཡིན་ན་ཆོག་ཞི་ལི་ཡིན་དང་ན་ར། ཨོ་ད་མིན་ཟིག་ཁོང་ཚོ་ཨ་ཕ་ག་ཡིན་ཁོང་ཚོ་ཨ་མ་འདི་ཡིན་ད་འདི་ཁོང་གི་གཡོག་མོ་ཟིག་རེད་ཟིག། ད་མི་དགེ་ད་ཡིན་རྒྱུ་མིན་མོ་བྱ་ཡིན་འདི་ལོ་འདི་མོ་ཡིན་དུས་ད་ཚོ་དེ་ནག་ལོ་ནི་འདྲའི་ཁྱེར་ཡིན་འདི་བའི་ཉོར་བཏང་ནི་རེད། ད་མི་ཤེས་རྒྱུ་ཤེས་ནི་རེད། འདི་མོ་བྱ་ཡི་ཡིན་དུག་ཟེར་ན་ཨ་ད་ཡོ་ཟོ་ཁྱེར་ཡི་སུར་སྐོར་རི་ཁྱེར་ཡོང་བརྟག་དཔྱད་ཡིན་ན་ད་མ་བུ་གཉིས་ཀ་ར་ཡིན་དུག་ར་དེ་ཡུ་གི་ཉི་གི་རིག་ན་ར་ད་ཟོ་ཉི་དེ་ཉེར་རྒྱུ་ལ་བལྟས་ན་ཤེས་གི་པས་དེ་གི་ཤེས་ཟེར་ར་ལ་ལ་ཁས་ལེན་ནི་ཡོད་ཟིག་ལ་ལ་ཁས་མི་ལེན་ནི་ར་ཡོད་ཟིག། ཨོ་ལེ་ད་མིན་ཟེར་འདི་ཁོང་གི་གཡོག་མོ་ཟིག་ཡིན་ཁོང་ཚོ་ཨ་ཕ་ཨ་མ་ག་ཡིན་འདི་ཡིན་ད་དེ་མོ་བྱ་ལི་དེ་གི་དང་ད་ཉི་མང་ང་བཟུང་བཏང་ཟིག། ཉི་མང་ང་བཟུང་བ་ད་ལི་དེའི་ཚང་དུ་གཏོར་ཡང་བཏང་ཟིག། ད་དེ་ལོ་རྒྱུས་ཟིག་དེ་མོ་མིན་ནི་མེད་གི། དེའི་ཚང་གཏོར་རི་ཞི་མོ་མང་ང་ཟིག་གི་སྲོག་སྐྱ་ཡི་དེ་གི་ཡི་བཏང་ཟིག། ད་དེ་ལོ་རྒྱུས་ཞི་མོ་འདི་བཤད་ནོ་དེ་ཅིག་འདི་མ་རེད། ད་མ་ཀ་བཤད་ནོ་ཞི་ལི་ཁུར་གིར་ངེས་སུ་བཤད་ནི་རེད་མོ། དེ་གི་ད་ལི་ད་དེའི་ཚང་གཏོར་བཏང་ཟིག། གཏོར་བཏང་ཟིག་ར་ཞི་ལི་ད་རུང་མ་རྙེད་ནི་ད། ཞི་ལི་མ་རྙེད་ཟིག། ད་གི་ཁུར་ཁུར་གི་རང་སྲོག་བཅད་བཏང་ནོ་ཆི་ཟིག། འོ་ད་ནི་ད་དེར། ད་མི་དགེ་རེ་བ་འགྲུབ་སོང་ནི་ཟིག་དེའི་ཚང་དུ་གཏོར་བཏང་ནི་ར་མི་དགེ་འཛིན་ནོ་ར་མི་དགེ་བཙན་པོ་བཅད་ནོ། འོ་ཡ་ཞི་ལི་བཟུང་འགྱོ་ནོ་ཉི་དེ་ལག་ཐོན་བཏང་ནི་ར་དེའི་ཁུར་ཁུར་གི་རང་སྲོག་བཅད་ལེ་ཡང་བཏང་ནི་ར་ད་དེའི་ཁ་ནང་ནས་སྐད་ཆ་མ་ལོན་ནི་ར། རེད་དྲ་དེའི་ཚང་གཏོར་བཏང་ནི་ར་ཞི་མོ་མང་ང་ཟིག་གི་སྲོག་བསྐྱབས་བཏང་ནི་ར་ལོ་ལོན་མང་ང་ཟིག་གི་སྲོག་ར་བསྐྱབས་བཏང་ཟིག། སྐྱ་ཡི་འཛིན་རྒྱུ་བཟུང་ཡོད་གི་དེ་ཐག་གཅོད་ལས་དེ་དེ་ངན་གི་དག་ཐེར་ཡིས་བཏང་ཟིག་ར། ད་རེ་བ་མ་འགྲུབ་ནོ་བཟོ་ནོ། ད་གི་ཁུར་གེ་བསད་བཏང་ནོ་དེའི་རྒན་མོ་གར་སོང་འདིར་སོང་མ་ཤེས་ཟིག། རྒན་མོ་གར་སོང་འདིར་སོང་མ་ཤེས་ཟིག། དེ་རྒན་མོ་ཟིག་ཡོད་ནི་རེད་ཅེས་ཟིག་ར། དེ་གང་ང་སོང་ནི་ད་ནང་དུ་ནི་ར་ཅང་གི་མི་ཤེས་ཟིག། ད་ཁུར་གེ་ཡུལ་ངོ་མ་དེ་ཡིན་དེ་ད་ཅིག་གཞན་པ་ཟིག་ད་དེ་མི་ཤེས་པས། ཡ། ད་མི་དགེ་བཙལ་གོ་ནོ་གི་ཞི་ལི་མི་དགེ་སྲོག་སྐྱོབ་ནོ་ཞི་ལི་དེ་གར་སོང་འདིར་སོང་མི་ཤེས་གི། ནང་དུ་ན་མེད་གི། དེ་མོ་ཟིག་ཁྱེར་རེ་མ་འོང་ཟིག། ནང་དུ་མ་ཀ་བུད་མེད་བཀོལ་སྤྱོད་ལས་ས་དེ་མོ་ཟིག་ཞི་ལི་ཟིག་ད་ནང་དུ་ན་ད་མ་ཡོད་ཟིག། ཡ་ད་ད་མི་དགེ་ད་ད་རུང་མི་དགེ་བཙལ་གོ་གི་པས། དེ་གི་དང་ད་ད་མི་དགེ་དགའ་རོགས་སྔོན་གི་ད་མི་དགེ་དགའ་པོ་ཡེད་རྒྱུ་ཡོད་ནོ་ཞི་ལི་དེ་ད་ལོ་གཅིག་ར་ཅིག་འགོར་སོང་ཟིག། ད་ཨ་ནི་གི་གཉེན་སྒྲིག་ཡ་ད་ཁྱོད་ཡིན་ན་འདི་ཚང་གཏོར་བཏང་ཐལ་པས། ད་ཆོག་གི། ད་ཁྱོད་ར་བ་གི་གོང་རིམ་གི་བ་གི་ད་རྒྱབ་སྐྱོར་ཡེད་གོ། གོང་རིམ་གི་བ་གི་ཁྱོད་འདི་གི་འདི་བསྟོད་པ་རྒྱག་གོ་གི། ཁྱོད་དཔེ་བཟང་ཅན་གི་ཀྱང་འཇོག་གོ་གི། ད་ཁྱོད་བྱ་བ་ར་སྟེར་རྒྱུ་རེད་པས། དེ་གི་ན་ད་ཁྱོད་འདིར་འདི་མ་འཇོག། ད་འདི་མོ་འདི་གི་ཉེན་ཁ་ར་ཡོད། མི་ཡིན་ན་མིན་ན་ཞི་ལི་དེ་བ་གི་དུ་མི་བ་གི་མོ་ཤི་མ་སོང་བར་དུ་མི་བཙལ་ཡི་དེ་ལས་བ་གི་དེ་སྙེག་གི་འཇོག་རྒྱུ་ཡིན་ན་མི་ད་སོང་བ་གི་དུག་སེ། དེ་གི་ཟེར་ན་ད་ཧ་གི་ད་མི་འཐད་གི་ཟེར་ཡ་མི་དགེ་དགའ་རོགས་དེ། ད་ད་ཆི་ཟིག་ཡིན་ནི་རེད། ཞི་ལི་དེ་ངོ་དོན་ངོ་མ་བ་གི་ད་ཁྱེད་གཉིས་ཀ་ཆི་ཟིག་ཡིན་ནི། ཁྱོད་རླངས་འཁོར་ནང་ནས་བཟུང་འཇོག་གི་ན་དེ་ནང་དེ་ཆི་ཡོང་གི་ན། ད་རླངས་འཁོར་མགོ་ཅིག་བཀའ་ཡིག་འཇོག་གི་ན་དེ་ཁྱོད་ནང་ནང་ནས་ཆི་ག་ཤེས་ནི་རེད། མི་དགེ་དོན་ངོ་མ་ཁུར་གེ་ནང་དེ་རྐུ་ཡེ་གི་ཡོང་ནས་ཟེར་གི་དེ། འོ་ད་དེ་གི་ཉེན་རྟོག་པ་དེ་ཡར་ཞུ་རྒྱག་རེད། མི་དེ་རྐུས་རྐུན་མ་ཟིག་དུ་མ་ཟིག་མོ་སྲོག་སྐྱོབ་ནོ་རེད་པས། མི་དེ་རྐུན་མ་ཟིག་རེད། ཁོ་དུག་ཟིག་ན་མ་ར་གི་འདྲ། ཁོ་ཁེ་གི་ཡོང་ནས་ཁུར་གེ་དུག་ཟེར་གི་དེ། ད་ནི་ན་མི་འཇོག་གི་ཟིག་ད། ད་ཁོ་ན་མི་འཇོག་གི། ད་ཁྱེད་གཉིས་འགྲོགས་ཡོང་ནི་ད་ཆི་ཟིག་ཡིན་ནི། ད་གང་ལྟར་ཁྱེད་གཉིས་ཀྱི་ད་བར་ན་ད་འབྲེལ་བ་ཟིག་ཡོད་ས་གི། ད་ད་བཙལ་མི་དགོས། ད་བསྐྱར་ཐོང་། ད་གང་ལྟར་ད་ཡིན་གི། དེ་གི་ཉེན་རྟོག་པ་འདི་བཙལ་ནི་རེད། ད་ད་བཙལ་རྒྱུ་བཙལ་ནི་རེད། ད་ཁྱི་དེ་གི་མི་དགོས། ཐབས་ཟིག་མེད་བ་གི། ངེས་ངེས་བ་གི་མེད་བ་གི། མྱི་དེ་བཙལ་ཡི་བ་གི་བ་གི་ད་ངེས་ངེས་གསོན་ན་མྱི་ར་ཤི་ན་ཨ་རོ་མེད་བ་གི་མེད་བ་གི་ལུ་ལོ་བ་གི་མི་དེ་བཙལ་རྒྱུ་ཡིན། མོ་སྲོག་སྐྱབས་ཡི་དེ་མོའི་ཆེད་དུ་དུ་དེ་གི་སོང་ནི། དེ་གི་ཟིག་དེ་གི་ད་གཉིས་ཀ་ཐོ་ན་འགྲོ་ར་མི་ཐུག་གི་ཟིག། དེ་འདི་ཧ་ག་ར་བུད་སོང་ཟིག། ད་ནི་ད་མི་དགེ་ད་དུ་བཙལ་ཡི་འདུག་རྒྱུ་ཟིག། ད་ས་གནས་དེ་ནི་ད་ཅིག་བལྟས་ར་ད་བ་གི་ས་གནས་དེ་གི་ཉེན་རྟོག་པ་དེ་ད་དོན་ག་ལ་བབ་རི་ད་ཚོ་ད་ས་གནས་བ་དེ་ཉེན་རྟོག་པ་དེ་ད་དུ་ཆུ་རྒྱབ་ན་ཙིག་རེ་ཡོད་གི། ད་གི་མྱི་དེ་འགྲོ་གི་རི་ད་ཚོ་ད་ས་གནས་དེ་གི་ཉེན་རྟོག་པ་གི་ད་ཅིག་ཞིག་གི་ཅིག་མ་བཟུང་བ་ཤོར་གི་བཞག་བཏང་ཟིག། སྒོ་ལམ་དུ་ནི་བ་གི་ཕལ་ཆེར་བཟུང་ན་ཆོག་དམ་ཆོག་བརྡ་རྒྱག་ན་ར་ཡོད་གི། ད་མི་དགེ་ཅིག་ད་དུ་ཆོ་ད་འདྲ་བ་འདྲ་བ་ར་ཡོད་ན་ཐང་གི་ཟེར། འདོད་ལི་ད་མི་དགེ་ད་འདོད་ལི་ད་ལི། ད་དེའི་ཁུལ་དཔོན་ཟིག་ག་ད་རྩ་ཡ་ཟིག་གི་ཁུལ་ཟིག་གི་ཁུལ་དཔོན་བོ་ཟིག་གི་ད་ངེས་ངེས་མི་དགེ་རོགས་རྩ་ཡ་ཟིག་ད་དེ་བཤད་ད་ལི། ད་ཁྱེད་ཀྱིས་མ་ར་ཅིག་བཀའ་བ་ཡི་ད་དུག་ཟིག་ན་མི་ཡིན་ན་མིན་ན་ད་རུང་འདི་ཆོ་བ་ག་ར་ག་གཅིག་ཡོད་ཚང་གཞན་པ་ཟིག་ཡོད་མི་དག་གཏོར་རྒྱུ་ཡིན། དེ་ཡིན་ན་ད་མོ་ཡིན་ན་ད་རུང་འདི་ཡང་འདི་ཕྱོགས་བ་གི་ད་འདི་ད་སང་གི་གྱོད་དོན་འདི་གཏོར་ནོ་གི་དེའི་ད་ཆི་ཟིག་གོ་ནི་རྩ་འཛུགས་གི་ནང་དུ་མོ་ཟིག་བཞག་ད་ལི། མོ་ས་གནས་འདི་གི་འདིའི་མངགས་གཏོང་ཁང་གི་ནང་འདི་ནས་འདུག་ད་མངགས་གཏོང་ཁང་དུ་གི་ན་ཉེན་རྟོག་ཁ་དེ་公安局ཟེར་གོ་ནང་དེ་མི་ཤེས་ར། དེ་གང་ལྟར་ཉེན་རྟོག་པ་གི་ནང་འདི་ནས་མོ་དེ་བསྡད་ལི། ད་མོ་དཔེར་ན་མོ་ཧྲ་ཤི་ཟིག་རེད་པས། མི་འདི་ནས་དངོས་བྱུང་ཡོད་ཞོར་ཞོར་གཅིག་ཏུ་མི་གྱོད་དོན་འདི་གི་ཁུངས་སྣེ་འདི་བཙལ་རྒྱུ་འདི་མིའི་འགན་ན་བླངས་ཡིན། མོ་འདི་ནས་རྩ་འཛུགས་ཟིག་བྱས་བསྡད་ལི། མོ་ནང་འདི་ནས་བསྡད་ལི། དེ་གི་ན་ཨ་ཆོག་ཟིག་མོ་དེ་རོགས་ཟིག་བྱས་ཏེ་ཨ་ཆོག་གོ་ཟིག་ད་ངོ་མ་ཅང་གི་ད་ཁྱོད་ད་སང་ངན་སོང་ནོ། ཁྱེད་ངེད་གཉིས་ད་འདི་མོ་བྱས་རྗེས་བཞག་ཡིན། ཨོ་ལེ་འདི་མོ་གི་ཚང་རྩ་བའི་གཏོར་དང་། ཨ་གི་ཁྱོད་ད་གནས་སྐབས་གི་བ་གི་ད་ཁྱོད་བྱ་བ་བྱེད་ནི་དེ་ག་ལ་ར། ད་ཁྱོད་དངོས་བྱུང་ཅང་གི་འདི་མཐར་གི་ཕྱིན་ན་དེ་ག་ཡོང་གི་ཤོག་ཏུ་ཤེས་ར། ཁྱོད་བ་གི་བྱ་བ་གི་ལ་གི་འདང་རྒྱག་ནི་ཨ་གི་ད་ཁྱེད་བ་གི་ངེད་གཉིས་ད་ཁྱེད་འདི་མོ་དཔེ་ལེགས་པོ་ད་ཡ་མཚན་སྒྲུབ་བཏང་ནི་རེད། དེ་ག་ན་ད་ཁྱོད་དེ་ག་ཡལ་ཡ་སི། ད་ད་གི་ཁ་དཔོན་དེ་བཤད་དེ་ལས་རྫོང་དེ་གི་རྫོང་དེ་དག་གི་དེའི་ནང་ནས་ད་གི་མྱི་བཟུང་སོ་རྫོང་དེའི་ནང་གི་ཉེན་རྟོག་པ་གི་ནང་ནས་ད་མི་དགེ་ད་དངོས་བྱུང་ཡོད་རྒྱུ་ཞོར་དུ་ད་གྱོད་སྣེ་གྱོད་དེ་གི་ཁུངས་སྣེ་གི་དེ་བཙལ་རྒྱུ་དེ་གཏོར་རྒྱུ་དེ་ད་མི་དགེ་རོགས་ད་རུང་ཉེན་རྟོག་པ་ཆ་ཅིག་ཧ་ལས་ད་ལས། དེ་གི་དེ་གི་ད་ད་ནང་དུ་ནས་ད་ལས། ད་ད་རྫོང་དེར་དུ་ནས་ད་གོ་ད་ད་བྲིས་ད་རྩ་རིས་ད་ཅིག་ཤིག་ད་གོ་གི་དེ་གི་རྒྱུ་ཡི་དང་། ད་ནས་ད་མི་དགེ་ད་དུ་མོ་རམ་པ་རམ་པ་མང་ས་གོ་ད་ད་ར་འུ་ཅང་ཡི་གེ་ཚོ་དེ་གི་བཤད་མེད་གི། ཁུར་ཆུ་རྫོང་རིམ་པ་ཡར་ཞུ་རྒྱུ་ཡིན། མོ་འདི་གི་སོང་ན་གཅིག་ནས་མོ་སྒོར་མོ་དགོ་གི། འོ་ལེ་མི་འདི་གི་ན་བ་གི་ད་མི་འདི་ཡིག་ཆ་ར་འདི་མོ་བརྒྱབ་ནི། འདི་ཁུངས་སྣེ་རྙེད་ནི་ཡོད་ན་སྒོར་མོ་བྱིན་ནི། དེ་དགའ་རྟགས་འདི་ཡོད་ཚེ་དུ་མོ་ཡེ་དགོ་གི། ད་མོ་འདི་རྩ་སྐྱིད་གི་བ་གི་ཕྱོགས་ནས་སྟེར་དགོ་ཟེ་དེ་གི་བཤད་དེ། ད་དེ་ཁུ་དཔོན་འདི་གི་ད་མོ་ཁུ་དཔོན་འདི་གི་རོགས་ཡ་མཚན་ནི་ར་ལས། དེ་ར་བ་གི་རྫོང་བ་མ་ར་དེ་དེ་འདི་རྒྱབ་སྐྱོར་ཤེས་དེ་དེ་གི་བཤད་དང་ད་ཁུར་ཆུ་ས་གནས་གི་རྫོང་ད་རྫོང་དམངས་སྲིད་ཅུ་ར་ད་དུ་མོ་གི་ནང་ད་མོ། ད་སྒོར་མོ་ཁྲི་ཆ་གཅིག་གི་དུ་མོ་གི་ད་རོགས་ཡེ་རྒྱུ་ཡི་དང་ཟིག་རོགས་ཡེ་རྒྱུ་ཡི་དང་ད་མོ་ཡོང་ངི་ད་ལས་ད་མི་ཆི་ཟིག་ཡིན་ནི་རེད་ཟེར་ན་ད་མི། ད་ཡི་གེ་དཔར་ཟིག་དུམ་ཆོ་ད་ཞི་ལུ་དུ་ར་ད་བཙལ་ཡི་སོང་ཟིག་གོ་ར། ད་དུ་དུ་བར་དུ་ནི་མི་དགེ་བཙལ་ཡི་སོང་ད་ལས་ད་དེ་གི་ཉེན་རྟོག་པ་ར་སོང་ད་ལས་ཁུར་མི་དགེ་ཞི་ལུ་གི་ཡུལ་བཙལ་ཡི་དེ་གི་དང་ད་ཞི་ལུའི་ཡུལ་ནས་ཅིག་ད་འདྲ་ཟིག་ར་ལག་ཐོན་བཏང་ས་ཡོད་གི་པ། ད་ཅིག་འདྲ་དུ་མོ་དང་མ་ད་ཆེ་པོ་ཡོད་ནི་མ་འདྲ་ད་ཅིག་ངེད་ངེད་ཧེ་པི་གི་འདྲ་དུ་མོ་རེ་ཡོད་ཚོག་འདྲ་ལག་ཡོང་ངི། ད་ཆེ་པོ་ཡི་ལི། དེ་གི་དང་དེ་གི་དང་ད། ད་མི་དགེ་ག་ཡི་ཟིག་ད་མི་དགེ་རྫོང་དུ་ནས་བསྡད་ལེ། རྫོང་དུ་ནས་བསྡད་དང་ད་མི་དགེ་ད། ས་ཆ་དེ་གི་ད་ཡི་གེ་ད་ད་སྐོར་སྐོར་ཡི། ད་མི་དགེ་དེའི་བ་གི་རྫོང་གི་མཐའ་ཁ་གི་བ་གི་ཞིང་འབྲོག་མང་ཚོགས་དུ་སྐོར་སྐོར་ཡི་ད་ནང་ང་སོང་ཡི། ད་ད་གི་ཡི་གེ་བཤད་ནི་ད་མྱི་འདི་མོ་ཟིག་གཅིག་ན་ཡོད་ཀྱི་འདྲ་འདྲ། གཅིག་ན་མྱི་འདི་མོ་བཟུང་བའི་ཞོག་ཀྱི་འདྲ་འདྲ། ད་དུ་མོ་ཟིག་ཡོད་བཏང་ན་བ་གི་ཁུངས་སྣེ་ཟིག་བཤད་ཀྱི་ཡོད་ན་སྒོར་མོ་སྟེར་ར། རྙེད་བཏང་ན་ཡང་སྒོར་མོ་བ་གི་ཅིག་ད་ཁྲི་གཅིག་བདོག་གོ་ན་གཉིས་བདོག་གོ་ན་དེ་དགའ་རྟགས་སྟེར་ར། དུ་མིན་ན་ར་བ་གི་ཅིག་འདྲ་མི་འདྲ་ཟིག་བཤད་ན་ར་བ་གི་ད་ཅིག་སྒོར་མོ་100་200་300་དུ་མོ་གི་དགའ་རྟགས་400་500་དེ་རིགས་སྒོར་མོ་ར་ཅིག་སྐར་རེ་ཡིན་ནི་ར་གོ། ད་དུ་མོ་དུ་བ་གི་སྟེར་ར་ཟིག་འོ་དེ་ཅིག་སྟོན་རྒྱུ་མ་རྙེད་ན་ར་ག་ཟིག་ན་ཅིག་རིགས་འདྲ་བཟོ་གི་ཟེར་གྱི་ན་འདི་ན་ཚོ་ཁྲིག་ཁྲིག་མེད་གི་འདོར་གྱིན་དུ་མོ་ཡོད་ན་ར་བ་གི་སྒོར་མོ་200་300་རང་སྟེར་གི་པས། ད་དེ་གི་ད་ནི་མི་དགེ་མང་ཚོགས་ཡོད་ལ་ཡོད་ཚུལ་དེ་ད་དེ་གི་ད་ནི་ལག་ཤོག་གུ་དུ་བཞག་འདྲ་དུ་བཞག་དེ་གི་དུམ་ཆོ་ད་དེ་ནི་མྱི་བཟུང་ནོ་དུ་ཤེས་གི་པས། དེའི་འདྲ་མི་དགེ་ལག་ན་གི་པས། འདིའི་རྒན་མོ་འདྲ་འདྲ་འདིའི་ཤ་བ་ཤ་ཀྱག་ཅིག་ན་ཡོད་ན་ཅི་ཅིག་ཤེས་ན་ཡང་སྒོར་མོ་སྟེར་ར་ཟེར། འདིའི་བ་གི་འདི་ད་རུང་ཟོ་བ་གི་འདིའི་རྒན་མོ་ཟིན་ནོ་ནི་མ་རེད། ད་འདིའི་མྱི་མང་ང་དེ་གི་ད་ལི་ཀ་ཡི་དང་ནི་རེད། དུ་མོ་བཤད་ན་ཡང་བ་གི་དེ་གི་ཟེར་ད་དེ་གི་སྐོར་གི་མང་ཚོགས་གི་ནང་ལ་སོང་ད་མི་དགེ་རྫ་བའི་རྫ་བ་ད་དེ་གི་སོང་ཟིག་རྫ་བའི་རྫ་བ་ད་སྐོར་སྐོར་སོང་ད་དེ་གི་ཡི་གེ་བཤད་ནི་ད་སིག་དུ་མོ་ཟིག་རིག་བཏང་ན་ཤོག་ར་ད་སྒོར་མོ་ཁྲི་གི་དགའ་རྟགས་སྟེར་ར་བ་གི་རིག་བཏང་ན། འོ་དེ། ཅིག་རིགས་འདྲ་ཟིག་ཅིག་ཁུངས་སྣེ་ཙམ་ཟིག་རྙེད་ན་ཡང་སྒོར་མོ་སྟོང་ཚོ་གཅིག་གཅིག་གཅིག་གི་དགའ་རྟགས་ཡོད། ད་བ་གི་ཅིག་རང་ང་ཅིག་འདྲ་མི་འདྲ་ཟིག་བཤད་ཀྱི་ཟིག་ཡོད་ན་ར་སྒོར་མོ་100་200་གི་དགའ་རྟགས་ཡོད། དེ་གི་སྐོར་སྐོར་རི་དེ་ཡི་གེ་བཤད་ནི་ད་དེ་གི་ད་རྫ་ཡི་རྫ་བ་ད་མི་དགེ་སྡུག་དག་གི་དེ་གི་སོང་། དེ་གི་དང་ད་མི་དགེ་ས་དེ་གི་རྫོང་དཔོན་ན་ད་དེ་གི་ཁུལ་དཔོན་འདུག་གི་ངོ་དེ་གི་དེ་གི་དང་རྫོང་དཔོན་འདུག་གི་ད་མི་དགེ་རོགས་ཡི་དེ་གི་ད་ཁྱོ་བ་གི་དོན་དག་དུ་མོ་ཐུག་སི་གི་ད་ཁོ་རེ་མ་བ་གི་ད་རྫོང་དཔོན་ཅང་གུན་དེ་ད། ཁུར་ཚོ་གཞུང་ལས་ཁང་ན་ཁ་པར་འོག་ག་ཁ་པར་རྒྱོ་བ་གཏོང་ར་ད་ཁྱི་བ་གི་དམག་གོ་སྒྲིག་ཡེ་ཡ་དུ་ནི་ཡང་ས་གནས་འདི་ནས་དམག་ར་འདི་གི་ཅིག་ཧོན་གི་དུ་མོ་མི་རྒྱུག་ན་ཐང་ས་གནས་འདྲ་གི་ཉེན་བཏང་ན་དུ་ཁོ་ཤོད་ཁྱི་བ་གི་ཐོག་མར་དུ་མོ་གི་ཅིག་ཁོང་ནས་རེ་ཉེ་བཏང་ན་ཁོ་ཤོད་ར་ད་ཁྱི་གོང་ནས་བ་གི་དམག་བ་གི་བཀའ་འབབ་ཡ་ཟི། ད་དུ་མོ་བྱ་ཟིག་དུ་མོ་བྱ་ལེ། དེ་གི་དང་ད་མི་དགེ་དེ་གི་ད་བཏང་ཟིག་ད་མི་དགེ་དེ་གི་དེ་གི་ད་ད་གི་ཡི་གེ་དུ་ལ་བྱིན་ནི་ཡི་གེ་དུ་ལ་བྱིན་ནི་ད་སེམས་ཅན་ན་དེ་གི་ད་འབྲེལ་འདྲིས་ལ་ཡི་མང་ཚོགས་ཞིང་བ་ད་ཕྱུགས་ལས་བ་ད་རྫོང་དེ་མཐའ་ཁ་ན་ཡོད་ནོ་དེ་ད་ཡི་གེ་རྒྱ་གྲོང་ཡིན་ཟིག་ར། ད་རྒྱ་གྲོང་གི་ནང་ན་ར་ཕྱུགས་འཚོ་གོ་ནི་ཞིང་འདེབས་གོ་ནི་ད་དེ་སྐོར་དུ་རིགས་དེ་ལ་སོང་མི་དགེ་སྐོར་སྐོར་རི་དུ་རིགས་དེ་སོང་དེ་གི་དང་། དེ་གི་ད་ཅིག་དེ་གི་ད་མི་དགེ་ད་ཆི་མོ་ད་ནི་ད་རྫ་བ་དོག་པོ་ཆ་ཅིག་ཡིན་ནི་ན་ད་ཅིག་ཡེར་ཟིག་ག་ད་ད་བཏང་བསམ་གི་དེ་མོ་ད་ཅིག། ད་ནི་ད་མི་དགེ་ལོ་རྒྱུས་དེ་དེ་ནི་འཇོག་པ་དང་ད་ཞི་ལི་ལ་ཁ་འགྱོ་རྒྱུ་ར། ད་དེ་གི་མ་འོང་ན་ལ་མ་མི་འགྱོ་གི་མོ། བ་གི་གཏམ་གྱི་འདུ་བྱ་ཚ་མི་འགྱོ་གི། ད་ཞི་ལི་ཁུར་གི་ལ་ཁ་འགྱོ་ཨ། མི་དགེ་ད་དེ་གི་རྩ་ཡི་དོ་གི་ད་རྫོང་འདི་ན། རྫོང་འདི་ན་དེ་གི་རྩ་ཡི་མང་ཚོགས་ལ་ཡི་གེ་བཞག་གི་འདྲ་བཞག་གི་ད་འདི་མོ་རེ་མི་དགེ་དེ་དེ་གི་རྩ་ཡི་དོ་གི། མི་དགེ་རྫོང་དུ་ནང་གི་ཞི་ལི་ད་རྫོང་དེའི་མཐའ་ཁ་གི་ལུང་བ་དེའི་ནང་ན། ནགས་ཡོད་ས་དེ་མོ་ཟིག་ན་ད་མ་ཤ་ཟིག་གི་ནང་ན་ད་ཁ་ཡོག་ན་ས་དོང་བརྐོས་ད་ལི་ཡ་ར་སྒང་ང་བཞར་རྒྱ་ཡི་ད་ལི་ཡ་ར་སྒང་གི་ཁོག་བ་ར་ས་དོང་བརྐོས་གི་བརྐོས་གོ་ནི་དེ་མོ་ཟིག་གི་ནང་ན་ད་ད་གི། ཨོ་ཡ། ད་ཁིར་གི་ད་ལོ་གཅིག་འགོར་ད། ད་ཁི་འགོར་སོང་ནོ་ཤེས་གི། ད་ཁི་ཅི་ཉི་མ་ཆེ་པོ་གཉིས་ཀི་རིག་གོ་ནི་མ་རེད། ཚོ་ཚོ་ལ་རྒྱུ་རྫས་ལྗིད་མོ་དེ་མོ་དེ་དེ་རིགས་དེ་བཀྱག་གི་སྒོར་སྒོ་འཇོག་དགོས་ཀྱི་དེ་མོ་ཡོད་གི། དེ་མོ་དེ་ཁོ་འགྱོ་གོ་ནི་རེད། ད་ཁོ་རྐང་བ་གཉིས་ཀ་ལྕགས་ཐག་ཟིག་གི།